ཧྲཱིཿཚེ་དབང་རིག་འཛིན་པདྨ་འབྱུང་གནས་སུ་གསལ་ནས་ཐུགས་ཀར་བཅོམ་ལྡན་མགོན་པོ་ཚེ་དཔག་མེད་དམར་གསལ་ལོངས་སྐུ་གཡོན་དུང་ཞོ་པདྨ་རཱ་གའི་བུམ་པ་འཛིན། ཐུགས་ཀར་ཉི་ཟླའི་ཁ་སྦུབས་ནང་། སྲོག་གི་སྙིང་པོ་ཡི་གེ་ཧྲཱིཿ་མཐའ་མར་སྔགས་ཀྱི་ཕྲེང་བས་བསྐོར། འོད་ཟེར་འཕྲོས་པས་བརྟན་གཡོའི་བཅུད། རྒྱལ་བ་རིག་འཛིན་དྲང་སྲོང་གི་ཚེ་བཅུད་བསྡུས་ལ་བཅུད་དུ་དྲིལ། བ་སྤུའི་བུ་ག་ཚུན་ཆད་ཀྱང་། ཚེ་དཔག་མེད་པའི་ཐུན་གྱིས་གང་། ཁང་ཆུང་བུང་བ་ཚང་ཞིག་ལྟར། ཧྲཱིཿ་སྒྲ་འབྱུང་ལ་སྙན་པར་སྒྲོག་འཆི་མེད་རིག་འཛིན་འགྲུབ་པར་འགྱུར། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། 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 བདག་མདུན་ཚེ་དཔག་མེད་པ་གསལ་བའི་ཐུགས་ཀ་ནས་འོད་ཟེར་དཀར་པོ་དཔག་ཏུ་མེད་པ་འཕྲོས། འཁོར་འདས་ཁམས་གསུམ་གྱིས་བསྡུས་པའི་གཟི་བརྗིད་དང་བཅས་ཚེ་དཔག་བསོད་ནམས་ཡེ་ཤེས་ཡོན་ཏན་ཐམས་ཅད་བསྡུས་ཁ་ལེན་གྱི་ལྕགས་ཤིང་ལེན་པ་ལྟར་བསྡུས་ནས། ཁྱེད་རང་རྣམས་ལ་སིལ་སིལ་དུ་ཐིམ་པའི་མོས་པ་མཛོད། ཨོཾ་རང་སྣང་གསང་འདུས་དཔལ་གྱི་རི། ལྔ་ལྡན་རང་བྱུང་ཕོ་བྲང་ནས། བཅོམ་ལྡན་མགོན་པོ་ཚེ་དཔག་མེད། འཇའ་ལུས་རིག་འཛིན་ཚོགས་དང་བཅས། ཐུགས་དམ་བསྐུལ་ལོ་ཡེ་ནས་བཞེངས། འཆི་མེད་ནམ་མཁའི་བཅུད་བསྡུས་ལ། རྣམ་ཤེས་ཁམས་ནས་ཡར་བའི་ཚེ། དབྱིངས་ཤེས་རིག་པའི་ཀློང་དུ་ཞུགས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ཤར་ནས་རིག་འཛིན་ཧཱུྃ་ཀ་ར། ཡོངས་འདུས་ཐུགས་ཀྱི་ཀློང་ནས་བཞེངས། འབྱུང་བ་ཆུ་ཡི་བཅུད་བསྡུས་ལ། ཁྲག་གི་ཁམས་ནས་ཡར་བའི་ཚེ། མཱ་མ་ཀཱི་ཡི་ཀློང་དུ་ཞུགས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། བྲག་ལྷོ་ནས་རིག་འཛིན་མཉྫུ་ཤྲཱི། འཇམ་དཔལ་སྐུ་ཡི་ཀློང་ནས་བཞེངས། འབྱུང་བ་ས་ཡི་བཅུད་བསྡུས་ལ། ཤ་ཡི་ཁམས་ནས་ཡར་བའི་ཚེ། སངས་རྒྱས་སྤྱན་མའི་ཀློང་དུ་ཞུགས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ཧྲཱིཿ་ནུབ་ནས་རིག་འཛིན་ནཱ་ག་ཛཱ། པདྨ་གསུང་གི་ཀློང་ནས་བཞེངས། འབྱུང་བ་མེ་ཡི་བཅུད་བསྡུས་ལ། དྲོད་ཀྱི་ཁམས་ནས་ཡར་བའི་ཚེ། གོས་དཀར་མོ་ཡི་ཀློང་དུ་ཞུགས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ཨ་བྱང་ནས་རིག་འཛིན་པྲ་བྷ་ཝ། ཕྲིན་ལས་ཕུར་པའི་ཀློང་ནས་བཞེངས། འབྱུང་བ་རླུང་གི་བཅུད་བསྡུས་ལ། དབུགས་ཀྱི་ཁམས་ནས་ཡར་བའི་ཚེ། དམ་ཚིག་སྒྲོལ་མའི་ཀློང་དུ་ཞུགས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ཛ་ཤར་ལྷོ་རིག་འཛིན་དྷ་ན་སཾ། བོདྡྷ་སུ་ནེ་བརྟུལ་ཞུགས་སྤྱོད། ལོངས་སྤྱོད་ཡེ་ཤེས་ལྕགས་ཀྱུ་ཡིས། ཆང་དང་ཡར་བུ་ལ་ཚེ་ཁུག་འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ལྷོ་ནས་རིག་འཛིན་བི་མ་ལ། ཚེ་ལ་དབང་པོའི་བརྟུལ་ཞུགས་སྤྱོད། འདའ་ཁ་ཡེ་ཤེས་ཞགས་པ་ཡིས། ཐོད་པ་ཁུག་ལ་སྲིད་པ་སྲིངས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། བྱང་ནས་ཀྱང་རིག་འཛིན་ཤམ་བྷུ་གྷི། ཏྲི་པུ་སུ་ནེ་བརྟུལ་ཞུགས་སྤྱོད། དབྱིངས་སྒྲོལ་ཡེ་ཤེས་ལྕགས་སྒྲོག་གིས། ལྷ་འདྲེ་བཀུག་པའི་ལ་ཚེ་འཕྲོག་འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ཧོ་བྱང་ཤར་རིག་འཛིན་ཤཱནྟི་ག་ར། མངོན་སྤྱོད་དམོད་པའི་བརྟུལ་ཞུགས་སྤྱོད། མཐའ་གྲོལ་ཡེ་ཤེས་དྲིལ་བུ་ཡིས། གཤེད་དུ་གཅོད་པའི་ལ་ཚེ་སྡུས། འགྱུར་མེད་སྲོག་གི་ཀ་བ་ཚུགས། ཚེ་འདི་འདི་ལ་ཚེ་གཅིག་བརྟན། སྒྲུབ་རྫས་འཆི་མེད་བདུད་རྩིར་གྱུར། ཞེས་འཆི་མེད་པའི་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་མ་ཧཱ་གུ་རུ་ཨིནྡྲ་ནཱི་ལ་མ་ཧཱ་བྷུ་ཡ་ཚེ་སྒྲུབ་ནུས་མཛོད་སརྦ་སིདྡྷི་ཧཱུྃ། ཚེ་དབང་དུ་གྱུར་ཅིག་དབང་དངོས་གྲུབ་ཏུ་གྱུར་ཅིག་འཆི་བ་མེད་པ་རྡོ་རྗེའི་ཚེ་ཐོབ་པར་གྱུར་ཅིག་ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར་ཅིག་ཚེ་ ཚེ་སྲོག་རྡོ་རྗེ་བྲག་རི་ལས། སྲ་ཞིང་བརྟན་པ་ལ་མངའ་བརྙེས་པར་གྱུར་ཅིག་ཨ་འབྱུང་ལྔའི་དབྱིངས་སུ་འཁྱམས་པའི་ཚེ། ཡུལ་ལྔའི་ཀློང་དུ་རྒྱས་བཏབ་པའི། ཡེ་ཤེས་ལྔ་ལ་སྐྱེ་འཆི་མེད། སྐུ་ལྔའི་དབྱིངས་སུ་ཚུད་པའི་བར། རིགས་ལྔའི་རྒྱལ་བས་ཀྱང་མི་ཟད། དྷརྨ་དང་མཐུན་པའི་མཛད་རབ་ཆེ། བོ་མི་ཡི་དྷརྨ་ཧེ་ཏུ་གྲུབ་པ་ཧེ་ཏེ་ཏེ་ཤིན་ཏ་ཐ་ག་ཏ་ཧ་ཡ་བནྡེ་ཏེ་ཤིན་ཛ་ཡོ་ནོ་རོ། ཨེ་ཝཾ་པདྨ་ཧ་ཤ་མ་ན་ཡེ་སྭཱ་ཧཱ། འཁོར་བའི་སེམས་ཅན་གང་ཡང་རུང་། ཁྱེད་ཀྱི་མཚན་ཙམ་འཛིན་པ་ཡི། ཚེ་དང་ཡེ་ཤེས་སྩོལ་མཛད་པ། ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་ཉི་ཤར་མ། ཡན་གྱི་བར་སྣང་དུ་བཀྲ་ཤིས་ཤོག། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཕྱུགས་འཕེལ་བ། དགེ་ལེགས་ཐམས་ཅད་འབྱུང་བ། ཡིད་ལ་འདོད་པ་ཀུན་འགྲུབ་མཛོད། ཡུམ་དང་འཁོར་དང་བཅས་རྣམས་ལ། ཚེ་འདི་བསམ་པའི་དོན་ཀུན་འགྲུབ། བར་ཆད་ཞི་ནས་བཀྲ་ཤིས་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། ཚངས་དང་ལྷ་དབང་བསོད་ནམས་བྱིན་རླབས་ཀྱིས། ཕན་མཛད་ལྷ་ཡི་བཀྲ་ཤིས་གནས་གྱུར་ཏེ། བདེ་ལེགས་བསམ་པ་ཡིད་བཞིན་འགྲུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག།